འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་བྱམས་པ་ཀམ་པའི་གཞུང་གི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཐོག་མ་དེ་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། ཨ་ནི་ད་དེ་རིང་དེ་བརྙན་ཐུང་འདི་ཅིག་གྲ་སྒྲིག་བྱས་བཞག་ཡོད། ད་འདི་བརྙན་ཐུང་འདི་གཙོ་བོ་ཨ་ནི་ཧྥ་རན་སི་གི་སྐད་ཀྱི་ཐོག་ལ་དོ་སྣང་ཡོད་ཀྱི་ཆེད་དུ་ཡིན། ད་འདི་ང་རང་ཚོ་ད་བོད་རིགས་རེད། ད་ག་ནང་བཞིན་གྱི་བོད་སྐད་མཁྱེན་མཁན་གྱི་ད་དེ་འདྲའི་གི་ཧྥ་རན་སི་ནང་མི་མང་པོ་ཞིག་ཡོད་རེད་བ། དེ་ཚོའི་ཆེད་དུ་ད་ཡང་ཁ་ཤས་ལ་ནི་ཧྥ་རན་སི་གི་སྐད་དེ་ཡར་རྒྱས་ཡར་འགྲོ་ཡར་རྒྱས་བཏང་དགོས་དུས་ཙ་ནས་ཨ་ནི་ད་འདིའི་ཐོག་ལ་དེ་ཅིག་ཁེ་ཐུགས་ཕན་གསོ་གི་རེད་བསམ་བྱས་ཏེ་ངེད་ཀྱིས་གྲ་སྒྲིག་བྱས་བཞག་ཡོད། ཨ་ནི་ད་ཞེ་པོ་ཅིག་ངེད་ཀྱིས་ཞེ་དྲག་ད་ཕན་ཐོགས་མ་རེད། ཡིན་ན་ལས་མེད་པ་ལས་དྲག་ཙམ་ཅིག་ཕན་ཐོགས་ཀྱི་རེད་བསམ་བྱས་ངས་འདི་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་འདི་ཅིག་ཡག་པོ་བྱས་ནས་གསན་རོགས་གནང་། དོ་སྣང་གནང་རོགས་གནང་ཞུ་ཡས་ཡིན། གལ་སྲིད་ཡང་འདི་འདྲ་ལ་ཕན་ཐོགས་བྱུང་ཡག་པོ་བྱུང་ན་ནི་མུ་མཐུད་ནས་འདི་མར་གྲ་སྒྲིག་ཞུས་བཞག་གི་ཡིན། ད་ལྟ་དེ་དང་པོ་ཉིད་ལ་གསལ་བྱེད་26དང་ཨ་ནི་དབྱངས་སྤྱི་བཏང་དབྱངས་བཞི་བྱས། འདི་སྒང་ལ་ཧྥ་རན་སི་གི་དབྱངས་འདི་དབྱངས་ལྔ་ཡོད་རེད། ཨིན་ཇི་ལ་དབྱངས་བཞི་ཡོད་རེད་བ། བོད་སྐད་ལ་བོད་ཡིག་ཐོག་ལ་དབྱངས་བཞི་ཡོད་རེད། ད་ཁོང་ཚོ་གི་དབྱངས་འདི་ལ་དབྱངས་ལྔ་ཡོད་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། དེ་རིང་གི་ཨ་ནི་བརྗོད་གཞི་འདི་ཧྥ་རན་སི་གི་སྐད་ཧྥ་རན་སི་ཡི་གེ་གསལ་བྱེད་26དང་ཨ་ནི་དབྱངས་དྲུག་གི་དགོངས་དག་དབྱངས་ལྔ་གི་ཨ་ནི་འདི་ངོ་སྤྲོད་དང་འདི་གི་སྒྲ་གདངས་དང་འདི་ག་འདྲ་བྱས་ནས་ཨ་ནི་སྒྲ་འདོན་དགོས་ཀྱི་ཡོད་མེད། འོ་དེ་འདྲའི་ཐོག་ལ་ཨ་ནི་སོ་སོ་ནུས་པ་གང་ཡོད་ཀྱིས་ཨ་ནི་འབད་བརྩོན་ཞུ་གི་ཡིན། ཨ་ནི་ང་རང་གི་བསམ་བློ་ལ་མི་གཅིག་ལ་ཕན་ན་ཕན་ཐོགས་རེད་བསམ་བྱས་ཨ་ནི་དེ་འདྲ་བྱས་ནས་བསམ་བློ་འཁོར་གྱི་འདུག་ཨ་ནི་ཧྥ་རན་སི་ལུང་པ་ལ་ཧྥ་རན་སི་ལུང་པ་ལ་ད་སྐད་མེད་ན་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། ཨིན་ཇི་མཁྱེན་མཁན་ཡིན་ན་རེད། དེ་ཚོ་ཡིན་ན་ཡང་དཔེ་མི་སྲིད་ལས་ཁུངས་རེད། ད་ག་སོ་སོ་འཚོ་བའི་ཆེད་དུ་ག་བར་འགྲོ་ན་ཡང་ཧྥ་རན་སི་དེ་མ་ཤེས་ན་དཀའ་ལས་ཞེ་པོ་ཡོད་ཙང་ད་འདི་ཧྥ་རན་སི་དེ་སོ་སོས་ད་ཞེ་པོ་ཤེས་ཀྱི་མེད་དེ་ཡིན་ན་ཡང་ད་མེད་པ་ལས་དྲག་ཙམ་བྱས་བྱས་ད་གིན་གོང་དུ་ཞུས་པ་གཞིར་བཟུང་བྱས་བྱས་ཨ་ནི་ངས་དེ་གྲ་སྒྲིག་ཞུས་བཞག་ཡོད། འདི་འདྲའི་མུ་མཐུད་ནས་ཨ་ནི་གསན་གཟིགས་གནང་རོགས་གནང་། ཨ་ནི་ག་རེ་ཞུ་དགོས་རེད། ད་འདི་བརྙན་ཐུང་གསན་གཟིགས་གནང་མཁན་གསར་པ་ཡིན་པ་ཡིན་ན་ཨ་ནི་བརྙན་ཐུང་འདི་ལ་ཨ་ནི་མཉེས་པོ་བྱུང་ན་དགའ་རྟགས་སྐྱོན་ཡ་རེད། མཆན་སྐྱོན་ཡ་རེད། ཨ་ནི་སབ་སི་ཀ་རེབ་ལའིཀ་ཤེར་ཀོ་མེན་འདི་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ། བེ། སེ། དེ། ཨོ། ཨེཕ། ཇེ། ཨེཆ། ཨི། ཇི། ཀ། ཨེལ། ཨེམ། ཨེན། ཨོ། པེ། ཁུ། ཨེག། ཨེས། ཏེ། ཨུ། ཝེ། ཌབ་ལུ་ཝེ། ཨིགས། ཨི་གྲེག། ཛེད། འོ་དེ་འདྲ་རེད། གསལ་བྱེད་26འདི་གི་སྒྲ་གདངས་འདི་ཨ་ནི་དེ་འདྲ་ཞིག་རེད་ཞུ་ཡ་ཡིན། ཨ་ནི་དབྱངས་ལྔ་འདི་ག་འདྲ་རེད་ཞུས་པ་ཡིན་ན། དབྱངས་ལྔ་འདི་ཨ། ཨོ། ཨི། ཨོ། ཨུ། ཨི་གྲེག། འོ་འདི་དབྱངས་ལྔ་འདི་ཧྥ་རན་སི་གི་ཡི་གེ་ཐོག་ལ་དབྱངས་ལྔ་འདི་འདི་འདྲ་རེད་ཞུ་ཡ་ཡིན། ཡང་བསྐྱར་འགོ་ནས་གཅིག་ཡིན་ད། ཨ། ཨོ། ཨི། ཨོ། ཨུ། ཨི་གྲེག། མཁྱེན་སོང་། དབྱངས་ལྔ་འདི་འདི་རེད། ཡང་བསྐྱར་གཅིག་ཡིན་ད། ད་གཉིས་པ་དེ་ཡག་པོ་ཞེ་དྲག་བྱུང་མ་སོང་། ཨ། ཨོ། ཨི། ཨོ། ཨུ། ཨི་གྲེག། འོ་འདི་རེད། དབྱངས་ལྔ་འདི་འདི་བྱས། གསལ་བྱེད་26འདི་སྔོན་ལ་འགྲོ་ཚར་བ་བྱས། འོ་འདི་རེད་ཞུ་ཡ་ཡིན། ཨ་ནི་ཕྱིས་སུ་ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ག་རེ་ཟ། གསལ་བྱེད་འདི་ཚོ་ལ་ཨ་ནི་གསལ་བྱེད་དང་མཉམ་དུ་ཨ་ནི་ཚིག་གྲོགས་སྦྱར་བྱས། ཨ་ནི་མར་སེན་ཊེན་སི་ལབ་དགོས་རེད། ད་འདི་འདྲ་སྦྱར་བྱས་མར་འཆར་གཞི་ཡོད། ད་ག་ནང་བཞིན་གྱི་ཨ་ནི་ཨང་གྲངས་ཡོད་རེད་བ། ཨང་གྲངས་1ནས་10བར་དུ་བྱས། ཨ་ནི་10ནས་20བར་དུ་བྱས་པ་ཡིན་ན་ཕལ་ཆེར་1ནས་10བར་དུ་དང་ཨ་ནི་10ནས་20བར་དུ་སྦྱང་བ་ཡིན་ན། ང་ཚོ་སྦྱང་བ་ཡིན་ན་ཕལ་ཆེར་ད་ཨང་གྲངས་ཕལ་ཆེར་100བར་དུ། ད་100བར་དུ་ཕལ་ཆེར་གཅིག་པ་འདྲ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་རིག་པ་དང་འགྲོ་སྟངས་ཅིག་ཡོད་དེ་ཕར་ཚུར་རིགས་འགྲེ་བཏང་ཐུབ་ན་ཨ་ནི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཞུ་ཡ་ཡིན། ཨ་ནི་ད་བརྙན་ཐུང་འདི་ཡང་རིང་པོ་མ་ཆགས་ཆེད་དུ་གནས་སྐབས་བཞག་གི་ཡིན། ཨ་ནི་ད་འདི་ཕན་ཐོགས་དང་ཡག་པོ་ཡོད་ན་ནི་མུ་མཐུད་ནས་བ་ལ་ཨ་ནི་མཆན་སྐྱོན་རོགས་གནང་ཞུ་ཡ་ཡིན། གཙོ་བོ་ད་ཧྥ་རན་སི་སྐད་ལ་དོ་སྣང་ཡོད་མཁན་གྱི་ཆེད་དུ་ཨ་ནི་གུས་པའི་གི་ངོས་ནས་ཨ་ནི་གྲ་སྒྲིག་བྱེད་ཀྱི་འདོད་པ་རུ་བྱུང་སོང་། མི་མང་པོ་ཅིག་གིས་དེ་འདྲ་བྱུང་ན་ཡག་པོ་འདུག་ཟེར་ནས་དེ་འདྲའི་ལབ་མཁན་བྱུང་སོང་། དེ་འདྲ་རེད། ཨ་ནི་གུས་པའི་གི་བརྙན་ཐུང་ནང་ལོགས་ལ་ཨ་ནི་ཧྥ་རན་སི་ནང་ལ་མོ་ཊ་སྦྱང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་མོ་ཊའི་གི་ཆེད་དུ་སློབ་ཚན་ཨ་ནི་བདུན་ཞིག་སློབ་ཚན་དྲུག་བྱས། ཨ་ནི་བདུན་པ་དེ་ཨ་ནི་སྒྲ་གདངས་ཀྱི་ཐོག་ལ་ཨ་ནི་ཏོག་ཙམ་མ་འགྲིག་པ་དེ་ཚོ་ནོར་བཅོས་ཤིག་ཡོད་ཅིག་སློབ་ཚན་གཅིག་བཟོས་ཡོད། ཨ་ནི་བསྡོམས་པས་ཨ་ནི་སློབ་ཚན་བདུན་ཆགས་བསྡད་ཡོད། ཨ་ནི་སོ་སོ་ཡིན་ན་ཡང་ད་འདི་བརྙན་ཐུང་འདི་བཟོས་ཚར་བའི་རྗེས་ལ་ཡང་རྒན་ལགས་འདྲ་བོ་དེ་དང་ཧྥ་རན་སི་མི་རང་ལ་སྐད་ཆ་དྲིས་བྱས་ཏེ་སྒྲ་གདངས་འདི་ག་འདྲས་འདུག་སྒྲ་གདངས་འདི་བཟོ་བཅོས་རྒྱག་དགོས་ཀྱི་འདུག་རྒྱག་གི་མི་འདུག་ཟེར་དེ་འདྲས་ཀྱི་ཐོག་ནས་བཀའ་འདྲི་ཞུས་བྱས་ཨ་ནི་དུས་ཚོད་བྱུང་དུས་ཙམ་ན་དེ་འདྲས་ཅིག་བརྙན་ཐུང་བླུག་གི་ཡོད་ཞུ་ཡ་ཡིན། འདི་ནང་ལོགས་ལ་ཡང་སྒྲ་གདངས་ནོར་འཁྲུལ་ཤོར་སྐྱོན་དང་དེ་འདྲས་ད་མེད་པའི་ཁུངས་ཡིན་ན་དེ་འདྲས་བྱུང་ཡོད་པ་ཡིན་ན་ཨ་ནི་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་གི་བར་དུ་བརྟན་པ་དང་། ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ་དང་། ཨ་ནི་གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་མགྱོགས་ནས་མྱུར་དུ་བཏང་ཐུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ་ཞུ་ཡ་ཡིན། བཀའ་དྲིན་ཆེ།